བའི་ཊི་བྱ། བའི་ཊི་བའི་ཊི་བྱས་ཏེ་བྱས་ཚར་ཞིག་ད། ཐུགས་རྗེ་ཆེ་ལབ་མ་རེད་རྡོ་རྗེ། ཨ་ཞང་ར་ཐོབ་ཐང་ར། ཐོབ་ཐང་ར་ཐོབ་ཐང་། དེ་ཐོབ་ཐང་ར། ང་ཚོ་ཁ་ལག་སླེབས་སོང་ར། དེ་ཁ་ལག་སླེབས་སོང་། ཚང་མ་གནས་ཡོད་དེ་སྤུ་གུ་དེ་ཚོ་ཁ་ལག་སླེབས་སོང་ར། ད་ལྟ་མ་གཏོགས་ཟ་མྱོང་མེད་ད། དཔེ་ཞིམ་པོ་ཨ་མེ། ཚར་དང་པོ་རེད་ད་མོ་རང་ར། དཔེ་ཁྱེར་བའི་རེད་ལ་གྲོགས་མོ་མཉམ་དུ་ཟས་ར། གྲོགས་མོ་མཉམ་དུ་ཟས་ཡིན་པས། ཡག་པོ་རེད་ད། གྲོགས་མོ་མཉམ་དུ་འཆམ་པོ་བསྡད་དགོས་ལོ། བསྡད་ཤོག་དཔེ་གོ་འདུག་དཔེ་གོ་འདུག་དཔེ་གོ་དཔེ་གོ། Thank you. Bye. ཡི་གེ་ཡག་པོ་སྦྱང་ལོ། ཨོ་ཁེ། ཡ་ཡ་ནི་བའི་བའི། ཡི་གེ་ཡག་པོ་སྦྱང་ལོ། ཨ་ཞང་ལ་ཧག་ཨོ་ཁེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་སྐོར་ག་རེ་ལབ་ན། དེ་རིང་ངས་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ཨ་ནི་ཁོ་རང་ཕར་ལོག་འགྲོ་ཡོད་ར། རེད་རེད་རེད། ཨ་ནི་ད་ལྟ་ང་ཚོ་གོ་པལ་པུར་ལ་ཡོད་ར། ཨ་ནི་ཞོ་ཇ་ཞིག་ཟ་ཡ་ར། ཨ་ནི་ཞོ་ལ་དེ་རིང་གཟའ་ཉི་མ་ར། ཨ་ནི་དེ་འདྲ་སོང་ཙང་ཨ་ཅག་པད་མ་དང་ཨ་ཅག་གི་པད་མ་གི་བུ་དེ་ཚོ་ཨ་ནི་གུང་སེང་ར། རེད། ཨ་ནི་ཁོ་ཚོ་སྤུ་གུ་དེ་ཚོ་སྙིང་རྗེ་ཁ་ལོར་ད། ཁ་ལག་ཞིམ་པོ་ཅིག་ཁ་སང་ཟ་ཡ་རག་ཡ་མ་ད། ང་ཚོ་ནང་མི་ང་ཚོ་ནང་མི་ཅན་ཅན་ཟ་དེ་ར། རེད། ཨ་ནི་དེ་འདྲ་སོང་ཙང་དེ་རིང་སི་པེ་ཤལ་སྤུ་གུ་དེ་ཚོའི་ཆེད་དུ་ཡ། ཨ་ནི་ཁོ་རང་ཁ་ལག་དགའ་ཤོས་བྱས། ད་ལྟ་ང་ཚོ་རྡ་རམ་ས་ལ་གི་འོག་ལ་KFC་ཡ། འོ་འདི་ཟ་ག་ཁྲིད་ཡ་ར། ཨ་ནི་ངའི་ཨ་ཅག་པད་མ་དང་ཨ་ཅག་པད་མ་ནང་མི་མར་ཤོག་ལབ་ཡ་ར། ང་ཚོ་འདི་གཉིས་བར་ལ་ཕར་འགྲོ་དུས་རྡ་རམ་ས་ལ་ཏག་ཏག་ཐུག་པ་བྱས་ནས་ར། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཡག་པོ་ཅིག་ཟ་ཡ་ར། ང་ཚོ་མར་ད་སྤུ་གུ་དེ་ཚོ་ལ་ཉིན་གུང་ཁ་ལག་ཡག་པོ་ཅིག་སྤྲད་ཡ་ཡིན། ག་ཅི་ལབ་ན། ཨ་ནི་ཁོ་ཚོ་སེ་ཀེན་ཌ་སེ་ཊར་ཌེ་དེ་རིང་ཚང་གི་ཡོད་ར། རེད་རེད་རེད། གཟའ་ཉི་མ་ཆུ་ཚོད་5་པ་ལ་ཕར་འགྲོ་དགོས་ར། ཨ་ནི་དེ་འདྲ་སོང་ཙང་། ཨ་ནི་ཁོ་ཚོ་ལ་ཁ་ལག་ཡག་པོ་ཅིག་སྤྲད་ཡ་ཡིན། ག་ཅི་ལབ་ན་ཁོ་ཚོ་KFC་མ་ཟ་ནས་ཡ་ཡི་རྒྱུན་རིང་པོ་ཆགས་ར་ཚེ་རིང་། རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྦྱིན་བདག་ཐོན་ཡ་ཡིན་དེ་རིང་ར། ཨ་ནི་བུ་བསྟན་འཛིན་དང་ཨ་ནི་བུ་མོ་ངག་དབང་སྒང་མཚོ་ཨ་ནི་ཀརྨ་བསོད་ནམས་ཁོ་ཚོ་གསུམ་ལ་KFC་ཞིམ་པོ་ཅིག་སྤྲད། ཨ་ནི་བུ་རྡོ་རྗེ་ཕར་གོ་པལ་པུར་ལ་ཕར་སྐྱེལ་རོགས་བྱེད་ལབ་ཟེར་ར་ཨ་མ་གིས་ར། ཨ་ནི་ཆུ་ཚོད་5་པ་ལ་ཕར་འཛོམས་དགོས་ར། རེད་རེད་རེད། ཨ་ནི་ཁོ་ཕར་སྐྱེལ་ཡ་ཡིན། ཨ་ནི་ཞོར་ལ་ང་ཚོ་KFC་ཞིམ་པོ་ཅིག་ཟ་ཡ་ར། སྤུ་གུ་དེ་ཚོར་ཆེད་དུ་ར་ད་ང་ཚོ་མར་ད་ར། རེད་རེད་རེད། འོ་དེ་རེད། ཨ་ནི་ད་ལྟ་ང་ཚོ་ཇ་འཐུང་ས་ཅིག་ལ་བབས་ཡོད་ཡ། འགྲོ་ཚེ་རིང་། འགྲོ། ཇ་འཐུང་ས་ཅིག་ལ་སླེབས་ཡོད་ར། ཐུབ་བསྟན་ཁོ་ཚོ་གྲོད་ཁོག་ལྟོགས་འདུག་ལབ་ཟེར་ར། བྷི་རེག་ཕ་སི་ཟ་ཡོད་མ་རེད་ད། དེ་ལ་ཟ་ཡ་རེད། ཨ་ནི་བྷི་རེག་ཕ་སི་ཟ་ས་ཁྱེད་རྣམ་པ་ཚོ་ཧ་གོ་ར། དུས་དང་རྣམ་པ་ཀུན་ཏུ། ཨོ་སྒོ་ཡག་པོ་འདུག་མ་སོང་། ག་དེ་སྒོ་ཡག་པོ་འདུག་བྷི་རེག་ཕ་སི་ཟ་ས་དུས་དང་རྣམ་པ་ཀུན་ཏུ་དེ་ལ་ར། ང་ཚོ་དེ་ལ་ཟ་ཡོད་རེད། དེ། དེ་ལ་དེ་འོ་ཡེ་ཤེས་ལགས། ཨ་ཅག་ཡེ་ཤེས། དེ་ལ་དེ་འོ། ག་དེ་གང་དེ་དེ་ལ་དེ། དེ་ལ་དེ་འོ་ར། དེ་པུ་རང་ཊ་ཨ་ལུ་མེ་ཇོ་བྷི་རི་ཡ་ནི་ཅིག་ཟ་ཡིན། རེད་རེད་རེད། ཨ་ནི་ཅི་ནི་མེ་ཇོ་ཨ་ཅི་ཀོ་ཕི་ཅིག་ངས་ག་འདྲ་སྙིང་རྗེ་ད་ཨ་ཅག་ཡེ་ཤེས། མིག་ཆུ་ག་ཅིག་ཤོར། མིག་བདེ་བོ་མི་འདུག་མིག་ཆུ་ག་ཅིག་ཤོར། མིག་ཁ་ཅིག་བུ་ཁྲ་ལ་མ་ད་ད། ཁ་ཅིག་ལ་མིག་ཤེལ་གོན་མི་འདུག་ང་། ཨ་ལེ། རེད་རེད་རེད། ཨ་ནི་ཁྱོད་ཡ་ནི་ག་རེ་ཟ་ཡ། ང་ད་ལྟ་མེ་གི་ཟ་ཡ། མེ་གི་ཟ་ཡ་མེ། པ་རོན་ཊ་ལྔ། པ་རོན་ཊ། ཡ་ཡ་འགྲིག་འགྲིག་པ་རོན་ཊ་ལྔ་ཚར་སོང་། འོང་ཚར་འོང་ཚར་འོང་ཚར། འོང་ཚར་འོང་ཚར། འགྲམ་ལ་འགྲམ་མ་ཁྱེད་ལ་ཡིན་དེ་ཡ། རེད་ཨ་ཁུ་ཐུབ་བསྟན། དེ་ཟ་ཡ་ཟེར། མེ་གི་ང་ལ་ང་། མེ་གི་དགོས། མེ་གི་མེ། པ་རོན་ཊ་ཟ་ཡིན་ཟ། པ་རོན་ཊ་ལྔ། དེ་ཐུབ་བསྟན་ལགས། དེ་རིང་ཕར་ལོག་འགྲོ་ཡ་ར། ནང་ལ་སྐྱིད་པོ་བྱུང་ཟེར། ཨ་མོ་དཔེ་ཡག་པོ། ཧང་སངས། ཧང་སངས། རྡོག་རྫིས་འདི་ད། རྡོག་རྫིས་བྱས་ཡིན་པས། ཤ་རྡོག་རྫིས་འདི་ད་གནང་། ཤ་རྡོག་རྫིས་གནང་བ་འགྲོ་སོང་ལ་སོ། ཤ་རྡོག་རྫིས་ག་རེ་རྡོག་རྫིས་རེད། ཨ་ལུ་རྡོག་རྫིས་རེད། ཤ་རྡོག་རྫིས་རེད། ཤ་རྡོག་རྫིས་དང་ཨ་ལུ་རྡོག་རྫིས་གཉིས་ཀ། ཡ་ཡ། ཨ་ནི་དེ་རིང་གཟའ་ཉི་མ་ར། ཨ་ནི་ང་ཚོ་ཨ་ཅག་གི་སྤུ་གུ་དང་ང་ཚོ་ཨ་ནི་KFC་ཞིམ་པོ་ཞིག་ཟ་ཡ་ར། ཨ་ཅག་ཁོ་རང་གི་སྤུ་གུ་དེ་ཚོ་ལ་དམིགས་བསལ་ཁ་ལག་སྤྲད་ར་དེ་རིང་ང་ཚོ། ཨ་ནི་སྤུ་གུ་དེ་ཚོ་ཕར་སློབ་གྲྭ་སྐྱེལ། ཁོ་རང་གཉིས་ཕར་ནང་ལ་ལོག་འགྲོ། སང་ཉིན་ལས་ཀ་ཡོད་ར་སྙིང་རྗེ། དེ་ཨོ་ཕིས་ལ་ལས་ཀ་ཡོད་རེད་ཁོ་རང་། ཨོ། དེ་མོ་རང་ཨོ་ཕིས་ལ་ལས་ཀ་ཡོད་རེད། ཨ་ནི་དེ་འདྲ་རེད་ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཁ་ལག་སླེབས་སོང་ར། ཞོ་ཇ་དེ། ཨ་ནི་ཞོ་ཇ་དེ་པ་རོན་ཊ་ཡོད་རེད་ཡ། པ་རོན་ཊ་ཟ། དེ་ཚེ་རིང་ལགས་པ་རོན་ཊ་མཆོད་དེ་ཤག་ཡག་པོ་འདུག་ཡག་པོ་འདུག་ལགས། ང་ཚོ་པ་རོན་ཊ་ཟ། ཨ་ནི་ཨ་ཅག་པད་མ་གི་སྤུ་གུ་དེ་ཚོ་མར་སླེབས་ཀྱི་རེད་ར། ཨ་ནི་ང་ཚོ་KFC་ཟ་ས་ལ་འཛོམས། ཨ་ནི་ཨ་ཅག་གི་སྤུ་གུ། ཨ་ཅག་པད་མ་གི་སྤུ་གུ་ལ་ད་ཨ་ཅག་ཡེ་ཤེས་མ་ད། ཨ་ཅག་པད་མ་གི་སྤུ་གུ་མཉམ་དུ་ཨ་ནི་KFC་ཟ་ནས་ཞིམ་པོ་བྱས་ནས་བསྡད་ར་དེ་རིང་། ཞིམ་པོ་བྱས་ནས་བསྡད་རེད། མོ་རང་མི་ཟ་ཡ་ཡིན་ལ་ཟེར། ཨ་ཀེ་ཀེ། དེ་རིང་ཟ་ཡ་རེད་ར། ཡ་ཡ། ཨ་ཅག་ཡེ་ཤེས་KFC་ཟ་མྱོང་མེད་ལ་ཟེར། ཨ་ནི་དེ་རིང་ཟ་ཡ་རེད། མོ་རང་ལའིཕ་ཊའིམ་ལ་ཟ་མྱོང་མེད་ཨ། ཟ་མྱོང་གི་རེད་མི་འདུག་གི་KFC། ཨོ་ཁེ། མོ་རང་KFC་ཟ་མྱོང་མེད་ར། ད་ལྟ་བར་དུ་ཟ་མྱོང་མེད་ལ་ཟེར་ར། དེ་རིང་ཟ་ཡ་རེད། ཨ་ནི་དམིགས་བསལ་གྱི་ཡ་ད་ལྟ་ང་ཚོ་སྤུ་གུ་དེ་ཚོ་ཆེད་དུ་ཡིན་ད་KFC་ར། ང་ཚོ་ད་ཁ་སང་ཤ་བཙོ་རྒྱུ་ཟ་ཨ་ལུ་བཙོ་རྒྱུ་མང་པོ་ཟ་ཡིན་པ་ར། ཨ་ནི་སྤུ་གུ་དེ་ཚོ་སྙིང་རྗེ་ཡང་ཁ་ལག་ཡག་པོ་རག་ཡོད་མ་ར། དེ་འདྲ་སོང་ཙང་ཁོང་ཚོ་ལ་ནི་KFC་ཞིམ་པོ་ཞིག་སྤྲད་ར་དགའ་ཐག་ཆོད་ར་ར། རེད་རེད། བློ་གྲགས་འགྲོ་རེད་རེད་ཨང་། རེད་མ་རེད་ཚེ་རིང་གཅིག་ལ་ད། ཟ་དེ་ཤི། སྤུ་གུ་དེ་ཚོ་ཕར་བློ་གྲགས་འགྲོ་རེད་རེད། རེད་རེད། ནི་སྤུ་གུ་དེ་ཚོ་ལ་KFC་ཅིག་སྤྲད་རོགས། ནི་KFC་སྤྲད་དེ་ཨ་ཅག་ཡེ་ཤེས་པས་KFC་དོ་ན་ལོ་རེ་ཟ་ནི་མེད་ར། རེད་རེད་རེད། ནི་མོ་རང་ལ་པའི་ཊེསི་ཅིག་ལྟ་ཞུ། རེད་རེད་རེད། ནི་ངས་ཀྱི་ཆེ་གོ་མ་རེད། ཁྱོད་ཊེསི་ལྟ་ཚར་རེད། ང་KFC་ལྟ་ཚར་རེད། ཤ་སྐམ་ལྟ་ཚར་རེད་ཚང་མ། ཨོ་ཁེ་ཁོ་ཚང་མ་ལྟ་ཚར་ཡིན་ལ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་བརྙན་ཐུང་ཐུང་རེད་བརྗོད་པ་ཚང་མ་བརྙན་ཐུང་སྤྲོ་ཡིན་རེད་ཡ། ནི་ཁྱོད་དུས་དང་རྣམ་པ་ཀུན་ཏུ་སོ་སོ་ནང་མི་མཉམ་དུ་གྲོགས་པོ་གྲོགས་མོ་མཉམ་དུ་ཁྱིམ་མཚེས་མཉམ་དུ་སྐྱིད་པོ་བྱས་ནས་བསྡད་ལ་ཡ་ར། འོ་འདི་ལ་ཡ་ཡོད་ང་ཡ་ཡ་ཏིང་ཏིང་བྱེད་གོ་ཚང་མ་བརྙན་ཐུང་སྤྲོ་ཡིན་རེད་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་ལ་རྡ་རམ་ས་ལ་འབྱོར་ས་ཡ་ར། ཨ་འདི་ཨ་ཅག་བུ་མོ་ཆེ་བ་བུ་མོ་ཆེ་བ་ར། ཆེ་བ་རེད་ཆུང་བ། བུ་མོ་ཆེ་བ་ལ། འདི་མོ་རང་སླེབས་ཤག་ར། ནི་འདི་བུ་དུ་ཆེ། KFC་མ་ས་ནི་ག་ཚོད་ཆགས། ཨེ་འདི་ག་ག་ཚོད་བཟོ་ཆགས་ཅིག་ལ་ད། ཀེ་དིས། ལོ་གཉིས། དེ་འདྲ་གཉིས། དེ་གཉིས་ལ་ཟ་ས་ཡོད་ཟེར། ཨེ་ཁོ་རང་། ཨ་སྐར་མ། KFC་མ་ས་ནི་ག་ཚོད་ཆགས། ཟླ་བ་བརྒྱད། ཟླ་བ་བརྒྱད་ཆགས་ཤག་ཨོ་ཁེ་ད་ང་ཚོ་ཁ་ལག་ཟ་ཡ་ར། ཨ་ནི་སྤུ་གུ་དེ་ཚོ་ད་སླེབས་སོང་ར། ང་ཚོ་དེ་ལ་དེ་རིང་སྐྱིད་པོ་བྱས་ནས་KFC་ཟ་ཡ་རེད། ཁོང་ཚོ་ཆེད་དུ་ར། གཅིག་གཉིས་གསུམ། ཁོང་ཚོ་གསུམ་ཆེད་དུ་ར་ཟེར། རེད་རེད་རེད། གཞན་པ་ད་ང་ཚོ་ད་ཟ་དགོས་མི་འདུག་ནི་ཡེ་ཤེས་ལྷ་མོ་ཟ་ཡི་ལ། ཡེ་ཤེས་ལྷ་མོ་འོ། ཁོང་ཚོ་བཞི་ཆེད་དུ་ར། ད་ང་འགྲོ་ཡ་ད། བུ་རྡོ་རྗེ་ང་ཚོ་གསུམ་ང་འགྲོ་གོ་ལ། ཁྱོད་གར་འདོད་པ་ནི་ང་འོ་ར་ཡང་། ཁོང་ཚོ་འདོད་པ་ག་རེ་ནི་ང་འོ་ར། རེད་རེད་རེད། ང་ཚོ་ཆེད་དུ། རྡོ་རྗེ་ང་ཚོ་གསུམ་ང་འགྲོ། ཚེ་རིང་འདི་དེ་ར། འདི་ཚོ་ཚེ་མ་ལོ། ཨོ་ཁེ། ཅ་ལོ། འགྲོ། རྡོ་རྗེ། འགྲོ། ང་ཚོ་ད་འགྲོ། གྲོགས་པོ་ཐུག་ད་འགྲོ། ཁ་ལག་ང་འགྲོ། འགྲོ་ལ་སྟེ་རྡོ་རྗེ། ཅ་ལོ། ཁོ་ཚོ་ལྟ་ཡི་མི་འདུག་ད། འགྲོ། འདི་ཕོན་གསར་པ་ཉོས། ཕོན་གསར་པ་ཉོས་རེད་ར་རེད། ཨ་མ་ཉོས་ཨ་མ་ཉོས་ཡིན་ས་རེད། ཨ་མ་ཉོས་རེད། སེ་ཀེན་ཧེན་ཉོས་ཀྱིན། སེ་ཀེན་ཧེན་རེད། གསར་པ་རེད་ད། ཨ་ལེ། དེ་སྤུན་ཀྱག་བུ་མོ་དང་སྤུན་ཀྱག་བུ་གཉིས་འཆམ་པོ་འདྲ་ཡག་པོ། འཆམ་པོ་ཡ། ག་ཚོད་འཆམ་པོ་ཡ། ཨོ་སེ། འགྲོ་ཨེ་འགྲོ། ཁ་ལག་ང་འགྲོ། ཅ་ལོ། ཨ་ནི་ཁ་ལག་ང་འགྲོ་ཡ་ར། དེ་གི་དེམ་ཆོག་ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་KFC་ཟ་ས་སླེབས་ཡོད་ར། དེ་ལ་ཨོ་ཌར་ང་དེ། དེ། ཨོ་ཌར་ང་དེ་ར་རྡོ་རྗེ། ག་རེ་ག་རེ་ང་ཡིན། མེག་སི་ཀན་ཇིན་ཇར་པྲོ་རེད། ཨོ། ཇིན་ཇར་པྲོ་ཡ། དེ་ཡ། འདི་པེ་རི་པེ་རི་སི་ཊི་རིབ། པེ་རི་པེ་རི་དེ་ཚང་མ་ཡོད་རེད་དེ་ན། ནང་མི་ཚང་མ་ང་ཡིན། མི་ག་ཚོད་ང་ཡིན། མི་བརྒྱད། མི་བདུན། ཐུབ་བསྟན་ཟ་ཡི་མི་འདུག་ཐུབ་བསྟན་ལགས་ཟ་ཡི་མི་འདུག་ར་ཁོ་རང་། པི་ཛ་ཟ་ཡ་ཡིན་ལ་སྟེ་ཆེ་ལ་ཕ་པི་ཛ་ཟ་ཡ་ར། ང་ཚོ་དེ་ལ་KFC་ང་ཡིན་དེ། ཨ་ནི་ཨ་ཅག་ཁོང་ཚོ་ནང་ལ་ཡོད་ར། ང་ཚོ་ཨོ་ཌར་ང་ཨ་ནི་ཕར་འགྲོ་ཡ་ཡིན། ཨ་ནི་དེ་རིང་ཁོ་རང་ཕར་འགྲོ་ཡ་ར། སློབ་སྦྱོང་ཡག་པོ་བྱེད་ཀྱི། ཁ་སང་ལྡི་ལི་ལ་འགྲོ་ར་སྐྱིད་པོ་བྱུང་སོང་། ག་ཚོད། དེ་རིང་KFC་ཞིམ་པོ་ཟ་ཡ་ར་ད། ཡག་པོ་བསྟི་བ་ལོ། ཨོ་ཁེ་ནས་ཕར་སྐྱེལ་ཡ་ར་ད་ཁྱོད་དགའ་པོ་པོ་ལ། ང་ཚོའི་ངག་དབང་ང་ཚོ་ཕར་སྐྱེལ་བར་ད་དང་པོ་ཡིན་ན་ཆུ་གསུམ་དུ་ཕྱེད་ཀ་ཕར་འབྱོར་རོགས་བྱེད་ལ་ས། ཨ་མ་ལགས་ཀྱིས། ངག་དབང་ང་ཚོ་སྐྱེལ་ནས་ཕར་འགྲོ་ཤོག་ར། ཨོ་ཁེ། ཡ་ཡ། སྟོན་གི་སྟོན་གི་བྱེད་འོ་ལ་ད། ལག་པ་དེ། སྟོན་གི་སྟོན་གི། ཨོ་ཁེ་ངག་དབང་ང་ཚོ་ད་ང་ཚོ་ད་ལྟ་KFC་ང་ཚ་ཡ་ར། ཨ་ནི། ཁྱེད་རང་ཁ་ལག་དགའ་ཤོས་ག་རེ། དགའ་ཤོས། སྐད་དེ་ཆེན་པོ་ལ་ད་ཞིམ་པ་གུམ། ཁ་ལག་ཚང་མ་དགོས། མ་རེད་དགའ་ཤོས་འགྲོ་ཡ་ཁྱོད་ཀྱི་དགའ་ཤོས། ལ། མེད། ཤ་ལ་དགའ་བོ་ཡོད། ཤ་ལ་དགའ་བོ་ཡོད་ར་མ་རང་། ནི་དེ་རིང་འདི་བྱས་ནི་རྐང་བཙུགས་ནི་KFC་ཟ་ག་ཁྲིད་ལེ་ར། ནི་མ་རང་། ཁྱིམ་ཚང་ཨ་མ་ལགས་ཀྱིས་ད་ལྟ་དགོན་པ་ཁྲིད་དེ་ར་ཆུ་ཚོད་3་དང་ཕྱེད་ཀ་ལ་ཕར་སྐྱེལ་བ་རེད་ཡ། ཨ་ནི་ང་ཚོ་KFC་ཟ་ནི་ཕར་འགྲོ་ཡ་རེད། ཞིམ་པོ་ཟ་ལོ། ཨོ་ཁེ་འོ་འདི་ལ་ཡ་ར། ང་ནི་སྙིང་རྗེ་ཆགས་སོང་། ཁྱིམ་ཚང་ཨ་མ་ལགས་ཡག་པོ་འདུག་ར། ཁྱིམ་ཚང་ཨ་མ་ལགས་དཔེ་ཡག་པོ་འདུག་ལམ་སང་ཁོ་རང་ལས་པ་ཚང་གི་ཁྲིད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 ། འདུག་དུས་ཚོད་དེ་ལས་མར་ཕྱིན་རྒྱུ་ལས་ལ་ཏག་ཏག་རེད། དཔེ་ཡག་པོ་རེད་ད། རེད་རེད། དེ་ཀརྨ་བསོད་ནམས། ཀརྨ་བསོད་ནམས། ཧེ་ལོ། སློབ་སྦྱོང་ཡག་པོ་བྱེད་ལོ། ལགས་སོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཟ་ཡ་ར། ཨ་ནི་འདི་ངག་དབང་དགའ་ཚོར་ལགས་བྱེད་རོགས་གནང་། འདི་ཨ་ཅག་པད་མ་ལགས། འདི་ཁྱོད་རང་བྱེད། འདི་ཨ་ཅག་ཡེ་ཤེས་ཚེ་རིང་ལ་སྤྲད་བཞག་ར། ཨ་ཅག་ཡེ་ཤེས་དེ་རང་འདུག་དེ་ལ། འདི་ཁོས་སྤྲད། ཨ་ནི་འདི་ང་ལ་ཅིག་སྤྲད་ད། Thank you. དེ། ཁྱོད་ལེན་ག་གི་རྡོ་རྗེ་ཁོ་ཧ་གོ་མ་རེད། འདི་ང་ཚོ་གཉིས་ལྔ་ཡིན་པ། བིལ་ཕར་ཡོད་རེད། གཉིས་ལྔ་ཡས་ལབ་ར་མ་སི་ལབ། ཁོ་ཚོ་ཡ། ཏག་ཏག་ཏག་སྤྲད་མི་འདུག་ད། ལེན་དགོས་འདུག་ཡ། ཨ་ཅག་པད་མ། ཨ་ཅག་པད་མ་པེབ་སི། ངག་དབང་དགའ་ཚོར། ཁོ་ར་སྤྲད། འདི་ང་ཅི་ར། དགོངས་དག Sorry. ཨོ་ཁེ། ད་ང་ཚོ་ཟ་ཡ་རེད། འདི་ཡ། གཅིག་གཅིག་མི་གསུམ། མི་ག་ཚོད་འདུག་གཅིག་གཉིས་གསུམ། བཞི། གསུམ། མི་གསུམ་གསུམ་གཅིག་འདུག་འདི་ང་ཚོ། འདི་ཚོ་ལེན། ང་ཚོ་མཆོད་རོགས་གནང་། དེ་རིང་མཆོད་པ་ཅིག་ཕུལ་ད། ཐུགས་ཀྱི་རྡོ་རྗེ་ཤཱཀྱའི་རིགས་སུ་རིན་ཆེན་ལྕགས་ཀྱུ་དང་བདུད་རྩི་ཕུན་སུམ་ཚོགས་པ་གསེར་གྱི་ལྷུན་པོ་ལྟ་བུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཞལ་ལག་སྙན་པོ་གནང་གོ། ཁོ་རང་ཟ་ཟ་ཟ་ཡང་ཡིད་འཇོག་འདུག་འདི་ཕུལ་ཤག་འདི་བ་ར། འདི་པེབ་སི་ཅིག་ཁོ་ལ་སྤྲད་ཤོག་པེབ་སི་འཐུང་གི་མེད་ར། ཁྱོད་ཁོ་ལ་ཐུབ་བསྟན་ལགས་སྤྲད་ཤོག་དེ་ད་ང་ཚོ་མཆོད། བའིཊ་ཅིག་བྱ། བའིཊ་བའིཊ་བའིཊ་བྱས་ཏེ་བྱས་ཚར་ཞིག་ད། ཞིམ་པོ་ག་འདྲ་འདུག་ལགས། ང་ལ་ག་འདྲ་འདུག First class. དེ་ཟ་ཆང་བྱས་དེ་རིང་། ཀརྨ་བསོད་ནམས་ཟ་ཆང་བྱས་ལོ། དེ་ད་རྡོ་རྗེ་མགྱོགས་པོ་ཤོག་མ་ཐུབ། བུ་རྡོ་རྗེ་མགྱོགས་པོ་ཤོག་མ་ཐུབ། ར་ས། ག་ལ་ས། ཁ་རེ་སྐབས་དུ་ཏྲིག་མ་ར་ཁོང་ཚོས་སྤྱང་པོ་དཔེ་དང་། འདི་ང་ཚོའི་ཅི་རེད་ར། ཨ་ནི་དེ་ཨ་ཅག་པད་མ་ཟ་དེ་ཤ་ཞིམ་པོ་ད། ཨོ་ཁེ། ད་ང་ཚོ་བར་གར། བར་གར་ཡིན་ན་འདི་ཚོ་བར་གར་ཡིན་ན་འདི་རེད། བར་གར། ཅི་ཀན་བར་གར། ཀརྨ་བསོད་ནམས་འདི་འདི་ཚོ་ལེན་ལོ། འདི་ཁོ་ལ་འདི་གཅིག་སྤྲད་འདི་འདི་ཟ། ཐུབ་བསྟན་ལགས། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ་KFC་ཟ་གི་མེད་ལབ་ཟེར། ཨ་ནི་པི་ཛ་ཟ་ནི་ཡིན་པ། ད་ཡང་མགོ་ནས་ད་ལྟ་འདི་ཁ་སྟོང་པ་མིན་ཟེར་ཡ་དེ་པེབ་སི་དང་འདི་ཟ་དེ་རེད། ཊེ་བལ་ཆུང་དྲགས་ནས་ཤོང་མི་འདུག་ཨོ་ཁེ། ཞལ་ལག་སྙན་པོ་གནང་གོ་འདི། ཐུགས་རྗེ་གནང་། ཁོ་རང་པི་ཛ་ཟ་རེད། ག་འདྲ་འདུག་ད། ད་ལྟ་མ་ཟ་མྱོང་མེད་ད། དཔེ་ཞིམ་པོ་ཨ་མེ། ཚར་དང་པོ་རེད་ད་མོ་རང་ར། ཚར་དང་པོ་རེད། ཨུ་ཆ་ལ་ཨ། མོ་ཟ་མྱོང་མེད་ལ་ད། KFC་ཟ་མྱོང་མི་འདུག་ཞིམ་པོ་དཔེ་འདུག་ཟ་ཟ། མཆོད་རོགས་གནང་། དེ་རིང་སྦྱིན་བདག་ཚེ་རིང་ང་ཚོ་གཉིས་རེད་ད། ར། ང་ཚོ་གཉིས་རེད་ད། ཟ་ཆང་བྱས། བུ་རྡོ་རྗེ་ཟ་ཟ། དེ་དེ་དེ་འདི་ཟ་ཅི་ཀན། ཨ་ཅེ་པད་མ་ཟ་ཡིན་པས། དེ་དེ་ཟ་ཟ། ཚ་མོ། ཚ་མོ་དཔེ་དགའ་བོ་ཡོད་རེད་ཡ། ཞིམ་པོ་འདུག་རྡོ་རྗེ། རྡོ་རྗེ། བར་གར་བའིཊ་ཅིག་བྱེད་དང་། གང་འདྲ་ཟ་ཡི་ལྟ་བ། ཨབ་ན་རྡོ་རྗེ། ཨོའི། འདི་སོ་སི་ཏིས་སྤྲད་དང་། སོ་སི་ཊྲའི་བྱེད་དང་དེ་ཡག་པོ། ཞིམ་པོ་ཡོད། འདི་ཟ། ཡ་འདི་ཁྱོད་པེག་བྱེད་ལོ། ཁྱོད་རང་ཁྱེར་རྒྱུ་མ་ཟ་ལོ། འདི་ང་ཟ་ཡ་མེད། ང་དང་ཚེ་རིང་ང་ཚོ་ཡི་འདི་མཉམ་དུ་ཟ་འོ་ར། ང་ཞེ་དྲག་དགོས་མེད་དེ། ཁྱོད་རང་ཁྱེར་ལོ། འདི་མོ་རང་མ་ཁྱེར་ཡ་ལ། བུ་མོ་གྲོགས་མོ་མཉམ་དུ་ཟ་ཡ་ལ། ང་འདི་འདི་ལོ་མ་ན། ཚ་ཡ། ཁོ་ཚོས་ནག་པིན་སྤྲད་དེ། ནག་པིན་རྐང་གཅིག་སྤྲད་ད་ཁོ་ཚོས། དེ་ལ་སྤྲད་ད། ཨ་ཅག་ཨ་མ་ལ་སྤྲད་ད། ཨ་ཤི། ཞིམ་པོ་དེ། ཚེ་རིང་ཞིམ་པོ་དེ། དེ་ད་ཨ་ཅག་ཡེ་ཤེས་བར་གར་ཟ་ཟ་བ་ཡིན། ཁ་ཕྱེ་དགོས་ས་རེད། ཀརྨ་བསོད་ནམས་ཞིམ་པོ་ད། གུཌ། རྡོ་རྗེ་བའིཊ་བྱེད་མ་སོང་ད་ཅི་བྱེད་ར། ཨ་ཅེ་ད་རེད། ཨ་དུ། ངས་ང་ཚོ་ག་རང་ཁེ་བཟང་ར་རེད་ཡ་དེ་ཁྱེར། ར་དུ་ང་ཚོ། Thanks ལས་མེད་ཨ་སང་། ཨ་ཁོ་མ། ཡ་ཡ་ནི་ཞལ་ལག་སྙིང་པོ་གནང་གོ། ད་ང་ཚོ་ཟ་དང་ཟ་བཞིན་པ་ཡིན་ད། སྐྱོ་ས་སྐྱོ། མཆོད་དོ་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 མཆོད་དོ། མཆོད་ཆང་ཡིན་ད་མཆོད་ཆང་། བར་གར་ཞིམ་པོ་དཔེ་ཡོད་རེད། ཁྱོད་ཟ་ཡི་མེད་ལ་ཡིན་པ། བར་གར་ཡོད་ཞིམ་པོ་ནང་ལོགས་ཅི་ཀན་ཡོད་ར། ཁོ་ཟ་ཡི་མེད་ལ་ཁོ་པི་ཛ་ཟ་ཡི་ལ་ཟེར་ཡ། པི་ཛ་ཟ་བ་ལ་འགྲོ་ས་དང་འདི། འདི་ཟ་འོ་ར། ཚེ་རིང་། ཞིམ་པོ་རེད། ཁྱིམ་ཚང་སྤུ་འགྲོ་ཞིག་ལག་མ་ལག་མ་ད་ཀྱང་། ཐུགས་རྗེ་ཆེ་ལག་མ་རྡོ་རྗེ། ཨ་ཞང་ར་ཐོབ་ཐང་ར། ཐོབ་ཐང་ར་ཐོབ་ཐང་། ནས་ཐོབ་ཐང་ར། ཨ་ཞང་ར་ཐོབ་ཐང་། མི་གཞན་པ་འགྲོ། ཨ་ཞང་གཉིས་ཀྱིས་ག་ཚོད་སྤྲད་ན་ར་ཐུགས་རྗེ་ལག་མ་ར། མི་གཞན་པ་སྤྲད་ན་ཐུགས་རྗེ་གནང་ལབ་ལོ། ལོ། རྗེས་མ་ར་དྲིན་ལན་མ་འཇལ་ལ། དེ་རིང་ག་རེ་བྱེད་དགོས་རེད། ཞིམ་པོ་ཞིག་ནས་ཟ་ལོ་ང་ཚོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཟ་ཚར་ཡིན་ཏེ། ད་པགས་པ་གཅིག་པོ་ལྷག་ཟེར། འདི་མོ་རང་ལ་དེ་པེག་ཁྱེར་འགྲོ་ཡ་རེད་ལ་གྲོགས་མོ་མཉམ་དུ་ཟ་ཡ་ར། གྲོགས་མོ་མཉམ་དུ་ཟ་ཡ་པས། ཡག་པོ་རེད་ད་གྲོགས་མོ་མཉམ་དུ་འཆམ་པོ་བསྡད་དགོས་ལོ། སོ་སོ་གྲོགས་མོ་མཉམ་དུ་འཆམ་པོ་བསྡད། སོ་སོ་ལ་ཟ་ཡ་འགྲོ་ཡ་ཤེར་བྱེད་རེ་ཚིག་ར། གཞན་པ་དེ་གི་ཚུར་ཤེར་བྱེད་ར་ནི་ཡག་པོ་འཆམ་པོ་བྱེད་བསྡད་གལ་ཆེན་པོ་རེད་ད་ལོ། ཡག་པོ་རེད། ཚང་མ་གི་ཁ་ལག་སྟོང་པ་ཐམས་ཅད་ཟ་ཚར་ར། རེད་རེད། ཁོ་གད་སྙིགས་ནང་ཡོད། ཁོ་གད་སྙིགས་ནང་ཡོད་རེད། ཨ་མི་ཏཱ་བ་ཅན། ཨ་ནི་ཟ་ཚར་ཡིན་པས། ཟ་ཚར་ཡིན་པས་འགྲོ་ད། ཁྱོད་ཅིག་གོ། ཅིག་ཁྱེར་འགྲོ་ཡ་ར་པེག་ཚེ་རིང་གིས་སྤྲད་སོང་ཁོ་ལ་ཡ། ཚེ་མ་ཚེ་བུ་སྐར་མ་གིས་ཁོ་རང་སྤྲད་སོང་ཡ། ཁོ་བར་གར་དགའ་བོ་མི་འདྲ། བུ་སྐར་མ་གིས་ཅོ་ཅོ་ལ་སྤྲད་སོང་ཡག་པོ་འདུག་སྟེ་ཅོ་ཅོ་པར་བརྩེ་བ་ག་འདྲ་འདུག་ཨ་ཅག་ཧེ། ཡ་ཡ། ཨ་ནི། ཨ་ནི་སྟོན་གི་སྟོན་གི་བྱེད་སྒོ་ཚང་མ་སྙིང་དུ་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་KFC་ཟ་ས་ཡ་ར། ཨ་ནི་བུ་རྡོ་རྗེ་དང་ཨ་ནི་ངག་དབང་ང་ཚོ་ཕར་བསྐྱལ་ཡ་ར། ཨ་ནི་བུ་རྡོ་རྗེ་གོ་བ་པོ་ར་ཨ་ནི་ང་ཚོ་བིར་ལ་འགྲོ་དུས་ལམ་ཁ་ཞོར་ལ་ཨ་ནི་ཕར་བསྐྱལ། ཨ་ནི་ངག་དབང་ང་ཚོ་ནོར་བུ་གླིང་ཁ་ཕར་བསྐྱལ་ཡ་རེད། དེ་ད་ང་ཚོ་འགྲོ་ཡ་ར། ད་འགྲོ་རེད། ཆོ། ད་ང་ཚོ་དེ་བའི། ངག་དབང་ང་ཚོ་ལེས། ཕེ་རོ་ན། སེ་མོ་ཀོ་ཤི་ལ་ཕེ་རོ་ན། ཝེལ་ཀམ། དེ་ཤོག་བུ་རྡོ་རྗེ་ལགས་སེ་ཀོ་ཤི་ལ། ཕེ་དང་། དེ་ད་ང་ཚོ་འགྲོ་ཡ་རེད། ནང་ལོགས་ཡར་འཛུལ་ཡོད། ད་ཁྱོད་ཇོ་ལགས་དེ་འགྲིག་གི་ན་བླུགས་མར་ཀྱི་མ་ལ་བཞག་ཤིག་ལོ། ཨོ་ཁེ་ད་འགྲིག་ཡ་ཡ། ཁོང་ཚོ་གཉིས་ཀ་དང་རྩོད་པ་རྒྱག་དེ་སྤུན་ཀྱག་ལ་དེ་འདྲ་ཡོད་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཨ་ནི་ང་ཚོ་ད་ལྟ་ཐོན་འགྲོ་ཡ་ར། ཨ་ནི་བུ་རྡོ་རྗེ་གོ་བ་པོ་ལ་བསྐྱལ་རེད། ཨ་ནི་བུ་མོ་ངག་དབང་ང་ཚོ་དཔེ་སྟོན་སློབ་གྲྭ་བསྐྱལ་རེད། སོ་ཀ་སློབ་གྲྭ་ཡ། ཡ་ཡ་ད་འགྲོ། ཅ་ལོ། चलते हैं། ག་རི་ནང་ལ་འཛུལ་ཤོག་ཏིག་ཏོག་དེ་སེ་ཀོ་ཤི་དང་སེ་མོ་ཀོ་ཤི་ཞུགས་དེ་ཤི། རྩེད་མོ་རྩེ། ཅིག་ལ་ད་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ལ། བའི་ལན་བའི། ཨོ་ཁེ་ཁོ་ཨ་མ་ཐུག་ག་འགྲོ། ཁྱོད་ཨ་མ་ཐུག་ཡ་མེད། ཨ་ལས་འགྲིག་ས་རེད། ཨ་ནི་བུ་རྡོ་རྗེ་ཡ་ཨ་མ་ཐུག་ག་འགྲོ་ཟེར་ར། ཨ་མ་ལ་ཡང་ཧག་ཅིག་སྤྲད་འགྲོ་ཡ་ལ་ཟེར་ཡ། ཡ་ཡ་ཏིང་ཏིང་བྱེད་པ་ཚང་མ་སྙིང་དུ་སྤྲོ་བ་ཡོད་རེད་ཡོད། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ས་ར་སློབ་གྲྭ། དཔེ་སྟོན་སློབ་གྲྭ་འབྱོར་ཚར་ཟེར་ར། མོ་རང་གི་སློབ་གྲྭ་ལ་ཡ། ཨ་ནི་ཨ་མ་ལགས་ཀྱིས་ད་ཅི་ཆུ་ཚོད་3་དང་ཕྱེད་ཀ་ལ་འབྱོར་བ་བྱེད་ལ་ཟེར་ར། དེ་ཆུ་ཚོད་སྟོན་ལ་ཚེ། དེ། སྐར་མ་2་འདུག་ད་མ་འཐེན་དགོས་ན་ཉིན། སྐར་མ་2་དགོས་ན་ཉིན་མ་འཐེན་དགོས་ཀྱི་ར། ཡ་ཡ་ཚེ་རིང་། ང་ཚོ་ལ་ཧག་ཅིག་སྤྲད་འགྲོ། ང་ཚོ་འགྲོ་མ་ར། མ་ར་འགྲོ་རོགས་ར། ཡ་ང་། བའི་ལག་པ་སྤྲད་མེད། བའི་བའི་བསྡད་ཤོག་དཔེ་གོ་འདུག་དཔེ་གོ་འདུག་དཔེ་གོ་དཔེ་གོ། Thank you. Bye. ཡི་གེ་ཡག་པོ་སྦྱང་། ལོ། ཨ་ནི་འདི་KFC་འདི་གྲོགས་མོ་མཉམ་དུ་ཞིམ་པོ་ཞིག་འདི་ཟ། རྔན་པ་ཟ་སྤྲད་ཟ། ཨོ་ཁེ་ད་རྒྱུ། བའི། འདི་སློབ་གྲྭ། སློབ་གྲྭ་འདི་རེད་དེ། འདི་ད་ལྟ་ང་ཚོ་དཔེ་སྟོན་སློབ་གྲྭ་ཡ། སོ་ཀ་སློབ་གྲྭ་ལ་ཡིན་ད་འོ་ནི། དཔེ་སྟོན་སློབ་གྲྭ་རེད། འདི་ལ་ཁོ་རང་བྷ་སི་ཀེ་ཊི་རྩེ་ས་འདུག་དེ་བུ་རྡོ་རྗེ། བླུག་ཐུབ་མི་འདུག་ཡ་ཡག་པོ་ཅིག་བླུག་ད། ཡག་པོ་ཅིག་བླུག་ད། ཁོ་རང་བྷ་སི་ཀེ་ཊི་ཞུ་མཁས་པ་ཡོད་ལ་ཡིན་རེད་ཡ། ཡག་པོ་ཅིག་བླུག་ཡིན་ད་ཡིན་ད། འདི་བུ་འདི་བླུག་ཡོད་རེད་ད། ཡིན་ད། One, two, three. ཝེ་ཉང་ད་གེ། ཡག་པོ་ཞིག་ཡ་ད་ཁྱོད་ཡིན་ད། ཨ་ལེ། ཀེ། ཡག་པོ་ཞིག་ད། དེ། ད་ཁོ་ར་ད། ཨོའི་ཀེ། ཡ་ད་ང་ཚོ་འགྲོ། ཅ་ལོ། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ནི་ཁོ་རང་ཕར་བཀྱག་འགྲོ། ཁོ་རང་བཀྱག་རེད་ཡ། གོ་པ་པུལ་གོ་པ་པུལ། ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་གོ་པ་པུལ་ལ་སླེབས་ཚར་སོང་ར། དེ། ད་ཁོ་རང་སློབ་གྲྭ་ཕར་བཀྱག་ཡ་རེད་དེ། གུང་སེང་ཉི་མ་གཉིས་སྐྱིད་པོ་བྱུང་སོང་། སློབ་གྲྭ་ནང་ལ་འགྲོ་ན་ཉོབ་ཀྱི་རེད་ཡོང་མི་འདུག་འགྲིག་འགྲིག་ཚར་རེད་ནི། ཡག་པོ་ཅིག་ལྟ་དུ་མིག་ཡོར་སྐྱོར་འགྲོ་ཆོད། ཅ་ལོ། ད་ཁོ་ཕར་བཀྱག་ཤོག་ཇ་འཐུང་ག་འགྲོ། འགྲོ་འགྲོ་འགྲོ་ཇ་འཐུང་། ཇ་འཐུང་མེད་ལ། འགྲོ་འགྲོ། ཅ་ལོ་ཕར་བཀྱག་ཤོག་གོ། ད་དེ་གོ་པ་པུར་ལས། ག་རེ་གོ་པ་པུར། ཚེ་རིང་། ག་རེ་རེད་ལེ། ཡ་ཡ། ཨོ་ཁེ་ཏིང་ཏིང་བྱེད་གོ། ད་ཇ་ཅིག་འཐུང་གོ་ར་དེ་ལ། ཨོ་ཁེ་ཡ་ཡ་ནི་བཱའི་བཱའི། ཡིག་ཡག་པོ་སྦྱང་ལོ། ཨ་ཞང་ལ་ཧག་ཨོ་ཁེ། ཡིག་ཡག་པོ་སྦྱང་། ང་ཚོ་ཡིན་ཕར་འགྲོ་ཤོག་ཨོ་ཁེ། ང་ཚོ་འགྲོ་ཡིན་ད། བཱའི། ཡིག་ཡག་པོ་སྦྱང་། ཨ་ནི་དགུན་ཁ་དུག་ལོག་གྲང་མོ་འགྲོ་དགོས་ན་མ་རེད། དགུན་ཁ་ཡ་གནམ་གཤིས་གྲང་མོ་ཆགས་ན་དུག་ལོག་དགོས་ན་ལབ་ཤིག་ལོ། ཨ་ནི་ང་ཚོ་ཐུག་ག་སླེབས། གནམ་གཤིས་གྲང་མོ་ནི་རྔན་པ་ཉོས་རྔན་པ་ཁྱེར་ལོ། ཨོ་ཁེ། ཨོ་ཁེ་བཱའི། ད་ཕ་གཅིག་གི་མ་ར། མ་ཤི་འགྲོ། འགྲོ་གཅིག་ལྟ་འགྲོ་ག་འགྲོ་འགྲོ་བཱའི། བཱའི།